ཨོ་ད་དེ་འདྲ་ཅིག་གཅིག་གིས་གོ་གཅིག་གིས་མི་གོ་མི་དགོས་པ། ཁོ་ཐོགས་མེད་ཀྱི་གཟུགས་ཀྱི་བསམ་བློ་གཏོང་དགོས་འདུག་ཨོ་ད་ཏོག་ཙམ་བསམ་བློ་གཏོང་རྒྱུ་ཡིན་ས་རེད། དེ་ཡིན་དུས་ད་ཅི་ཡིན་མིན་རེད་དེ་ལ་བྱེ་བ་ཕྲག་བརྒྱའི། བྱེ་བ་ཕྲག་བརྒྱའི་ཟེར་ལབ་ཡོང་དུས། ད་བས། འཛམ་གླིང་བྱེ་བ་ཕྲག་བརྒྱ་མཐའ་དང་མུ་མེད་མཁན་གྱི་རེད་བ། འཇིག་རྟེན་གྱི་ཁམས་འདི་གཅིག་པུ་མ་རེད་བ། འོ་ད་མཐའ་དང་མུ་མེད་མཁན་གྱི་ཞིང་གི་བཀོད་པ་དེ་བསམ་གཏོང་དགོས་རེད། གླིང་བཞི་ལྷུན་པོ་བཅས་རིན་ཆེན་བདུན་དང་ཟེར། ད་དེ་ན་ཆ་ཚང་ཅིག་ཡོད་རེད་མི་རེད་སོ། གླིང་བཞི་བཅས་ཨ་ནི་ལྷུན་པོ་བཅས། ཨ་ནི་རིན་པོ་ཆེ་བདུན་རྒྱལ་སྲིད་སྣ་བདུན་དེ་རེད་བ། རིན་ཆེན་བདུན་དང་ཉེ་བའི་རིན་ཆེན་སོགས་ཟེར་ནས། ཉེ་བའི་རིན་ཆེན་ཨ་ནི་པགས་པ་དང་གོས་དང་དེ་འདྲ་ཡོད་བ་དེ་ཚོ་ཉེ་བའི་རིན་ཆེན་སོགས། སོགས་འདིའི་ནང་ལ་ནི་ཉི་མ་ཟླ་བ་དང་འོ་དགེ་ཚུལ་ལྷ་མོ་བརྒྱད་ལ་སོགས་པ་ཆ་ཚང་ཡོད་པ་ཅིག་རེད་བ། ཉེ་བའི་རིན་ཆེན་སོགས་ཀུན་དགའ་བསྐྱེད་པའི་སྣོད་བཅུད་ཕུན་སུམ་ཚོགས་ཟེར། ཁོ་ཅིག་སྣོད་བཅུད་ཀྱི་བཀོད་པ་དེ་ཚོ་ཡིད་དུ་འོང་བ་སུ་འདྲ་ཅིག་གིས་མཐོང་བ་ཡིན་ན་དགའ་བ་སྐྱེ་ཐུབ་ངེས། འོ་ད་དེ་འདྲ་ཅིག་དགོས་རེད། ཀུན་དགའ་བསྐྱེད་པའི་སྣོད་བཅུད་ཕུན་སུམ་ཚོགས། འོ་ལགས་སོ། སྣོད་དང་བཅུད་ཕུན་སུམ་ཚོགས་པ་ད་ཕུན་སུམ་དང་མ་ཚོགས་པ་གང་ག་བྱས། ལྷ་མིའི་ལོངས་སྤྱོད་འདོད་དགུའི་གཏེར་ཆེན་པོ་ཟེར་ནས། སོ་སོའི་ལོངས་སྤྱོད་དེ་དག་ཡིན་ཡིན་མ་རེད་བ། ད་ལྷ་དང་མི་ཡི་ལོངས་སྤྱོད་གང་ཡིན་པ། འདོད་དགུའི་གཏེར་ཆེན་པོ་ཟེར་ལ་འོང་དུས་ག་ལ་དེ་དངོས་པོ་དེ་ཡང་ཕུལ་འོང་དུས་ཡིན་ལ་ད་ཞེ་ས་འདྲ་མ་སོང་ན་ཕལ་ཆེར་བེད་སྤྱོད་ཐུང་པོ་ཞེ་པོ་ཅིག་དགོས་འདོད་གང་ག་དེ་ལས་འབྱུང་ཐུབ་ངེས་འདྲ་བོ་ཅིག་བ། དེ་འདྲ་ཞིག་བསམ་བློ་གཏོང་ནས་གཅེས་ནོར་གྱི་ཚུལ་དུ་ཕུལ་དགོས་རེད་བ། དེ་ཡིན་ཙང་འདོད་དགུའི་གཏེར་ཆེན་པོ་ཟེར་བ་ད་དེ་གའི་དེ་མི་འདྲའི་ཚོམ་བུ་35་དང་37་དང་ཨ་ནི་25་དང་23། ཚོམ་བུ་བདུན་མ། འོ་དེ་ཚོ་ག་རེ་དགོས་པ་ཡིན་ན་འགྲིག་གི་རེད་བ། ལྷ་མིའི་ལོངས་སྤྱོད་འདོད་དགུའི་གཏེར་ཆེན་པོ། ད་ཕུལ་དུས་ག་ལ་དང་བའི་སེམས་ཀྱིས་ཟེར་ནས་ལབ་དུས་ག་ལ་སེམས་རྙོག་པ་མེད་པ། ད་ཅི་སྤྱིར་བཏང་དང་བའི་སེམས་དྲང་དོན་འདྲ་བོ་བྱས་པ་ཡིན་ན་ནི་ཀུན་སློང་འཇིག་རྟེན་ཆོས་བརྒྱད་ཀྱི་བསླད་པ་མེད་མཁན་ཅིག་ད་སེམས་དྭངས་མ་དེ་འདྲ་ཅིག་ངེས་དོན་བྱས་ན་ད་བདེ་སྟོང་གི་ཡེ་ཤེས་དེ་རེད་བ། སེམས་དྭངས་མ་འོ་དེ་དེའི་རྣམ་པ་ལ་མོས་ནས་ཕུལ་དགོས་རེད་བ། དང་བའི་སེམས་ཀྱིས་ཕུལ་བྱུང་ཞིང་གི་མཆོག་ད་ཕུལ་དུ་བྱུང་བའི་ཞིང་གི་མཆོག་དེ་གཙོ་བོ་བླ་མ་རེད་བ། འོ་དེ་ཡིན་ཙང་ཕུལ་བྱུང་ཞིང་གི་མཆོག་སྐྱབས་མགོན་ཐུགས་རྗེའི་གཏེར་ལ་དབུལ་བར་བགྱི་ཟེར་བ་ད་དེ་གི་ཨ་ནི་མཎྜལ་ཕུལ། འོ་དེ་དང་མཉམ་དུ་ལ་ནི་དེ། ད་ལྟ་རྣལ་འབྱོར་མ་གི་མཎྜལ་ནང་ལ་ནི་དེ་བ་ད་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱིས། བསོད་ནམས་ཕུང་ཁམས་སྐྱེ་མཆེད་ལས་བྱུང་བའི། རིགས་ལྔའི་རིན་ཆེན་གཏེར་བུམ་ཉི་ཟླ་གཅིག་སྐྱབས་མགོན་ཐུགས་རྗེའི་གཏེར་ལ་དབུལ་བར་བགྱི་ཟེར་ནས། དེ་བྱེད་དུས་ད་ལྟ་ཨ་ནི་ཕྱི་ཡི་སྣོད་བཅུད་ཀྱི་བཀོད་པ་བསམ་གྱིས་མི་ཁྱབ་པ་དེ། དེ་ག་རང་ཡིན་པ་ལ་དེའི་ངོ་བོ་དེ་རང་གི་རྒྱུད་ཀྱི་ཕུང་ཁམས་སྐྱེ་མཆེད་དེ་ཚོ་གི་ངོ་བོ་ལ་མོས། ནང་གི་མཎྜལ། གསང་བའི་མཎྜལ་དེ་བདེ་བ་དང་སྟོང་པའི་ངོ་བོ་ལ་མོས་ནས་ཨ་ནི་དེ་མཉམ་དུ་ལ་ཡང་ཕུལ་ཡག་དེ་འོ་བསམ་བློ་གཏོང་དགོས་རེད་བ། དང་བའི་སེམས་ཀྱིས་ཕུལ་བྱུང་ཞིང་སྐྱབས་མགོན་ཐུགས་རྗེའི་གཏེར་ལ་དབུལ་བར་བགྱི་ཟེར་བ་ད་དེ་ནི་མཎྜལ་ཕུལ། ད་གང་ཅི་འདོད་ཅེ་ན། ལགས་སོ། ད་དེ་ནས་འདི་ཅི་བྱེད། ད་དེ་ཨ་ནི་དེ་ཁོ་ཚེ་ན་ཚོ་བ་དེ་ག་མཎྜལ་དེ་ཙམ་ཕུལ། དེ་ནས། འོ་ཡ་ད་དེ་འདི་ཅི་ད་དེ་ནས་མ་ད། ད་དེ་ནས་སྒྲུབ་པའི་མཆོད་པ་ཟེར་དེ་རེད། ད་སྒྲུབ་པའི་མཆོད་པ། ད་སྒྲུབ་པའི་མཆོད་པ་ཟེར་དེ་ག་དུ་ལ་ནི་སོ་སོ་གི་ད་ཅི། ས་དང་ལམ་གྱི་རྟོགས་པ་རེད། མདོར་ན་པའི། ཚེ་འདི་གི་སྣང་ཤས་ཕྲ་མོ་ཙམ་མགོ་གནོན། ནོན་པ། ཡིད་ཆེས་ཀྱི་རྟོགས་པ། ད་སོ་སོའི་ཉམས་ལེན་ག་རེ་ཞུ་བྱེད་ཀྱི་ཡོད་ན་དེ་ཡང་གཟིགས་འབུལ་ཞུ་ཡ་རེད་བ། འོ་ད་དེ་མེ་ཏོག་གི་དགའ་ཚལ་ཆེན་པོ་གཅིག་གི་གཟུགས་སུ་བཀོད་ནས་ཡར་ཕུལ་ཡ་རེད། ཆུ་མཚོ་ཡོད་མཁན། མེ་ཏོག་ཡོད་མཁན། མེ་ཏོག་འདབ་མ་སྟོང་ལྡན། འོ་དེ་འདྲ་བའི་དགའ་ཚལ་ཡིད་དུ་འོང་བ་མེ་ཏོག་སྣ་ཚོགས་ཡོད་མཁན། འོ་དེ་འདྲ་ཅིག་གི་གཟུགས་སུ་བཀོད་ནས་ཕུལ་འདུག་བ། དེ་ཡིན་ཙང་དངོས་བཤམས་ཡིད་སྤྲུལ་ཡེ་ཤེས་རྒྱ་མཚོའི་ངོགས་ཟེར་ནས་ཆུ་མཚོ་དེ། ལགས་སོ། ཆུ་མཚོའི་གཟུགས་སུ་བཀོད་ལ་དངོས་སུ་བཤམས་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ། རྒྱ་མཚོའི་ངོགས་ཟེར་ད་ཅི་དེ། དངོས་བཤམས་ཡིད་སྤྲུལ་གྱི་མཆོད་པ་ཐམས་ཅད་ད་ཕུལ་དེ་ཡང་ཡོད་རེད་བ། དེ་མ་ཚད་ཀྱི་དེའི་དབུས་དེ་ལ་ཨ་ནི། ལགས་སོ། དེའི་སྟེང་ནས་དེ་བཞེས་ཀྱི་དེའི་ཁ་ལ་ད། ལགས་སོ། ད་སྒྲུབ་པའི་མཆོད་པ་ཟེར་ཡ་དེ་མེ་ཏོག་དགའ་ཚལ་གྱི་གཟུགས་སུ་བཀོད་ཤེས་རེད་མ་གཏོགས་ད་དོན་དག་ཡང་ཁོ། སྒྲུབ་པའི་མཆོད་པ་དེ་ཡང་གཟིགས་འབུལ་ཞུ་ཡ་རེད་བ། དེ་ཡིན་ཙང་དངོས་བཤམས་ཡིད་སྤྲུལ་ཡེ་ཤེས་རྒྱ་མཚོའི་ངོགས། སྲིད་ཞིའི་རྣམ་དཀར་ལས་འོངས་མཆོད་རྫས་ཀྱིས། བདག་དང་བཅས་པ་ཀུན་གྱི་ཡིད་འཕྲོག་ཅིང་ཟེར་ཏེ་དེ་དང་། ལགས་སོ། ད་ཅི་སྦྱིན་པ་གང་ཟག་གིས་བསགས་པའི་དགེ་རྩ་དེ་ཚོ་ཡང་ཕུལ་ཆོག་རེད་བ། དེ་ཡིན་ཙང་སྲིད་ཞིའི་རྣམ་དཀར་ལས་འོངས་མཆོད་རྫས་ཀྱིས། བདག་དང་བཅས་པ་ཀུན་གྱི་ཡིད་འཕྲོག་ཅིང་། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན་གྱིས། སྒོ་གསུམ་དགེ་བའི་མེ་ཏོག་རང་བཞིན་གྱིས། རང་བཞིན་གྱིས་སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་གྲགས། རང་དང་གཞན་གྱིས་དུས་གསུམ་དུ་བསགས་པའི་སྒོ་གསུམ་གྱི་དགེ་བ་གང་བསགས་པ་དེ་ཐམས་ཅད་ཡང་མེ་ཏོག་གི་གཟུགས་སུ་བཀོད་དོ། སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་གྲགས། ཀུན་བཟང་མཆོད་པའི་དྲི་བསུང་འབུམ་སྤྲོ་ཞིང་། ད་ཀུན་ཏུ་བཟང་པོའི་མཆོད་པ་ཟེར་ཡ་དེ་གཙོ་བོ་དེ་མ་རེད། བདེ་སྟོང་གི་ཡེ་ཤེས་དེ། འོ་དེ། ཀུན་ཏུ་བཟང་པོ་ཐོག་མ་ཐ་མ་གང་འགྱུར་བ་མེད་མཁན་དེ་རེད་བ། དེ་ཡིན་ཙང་འོ་ལགས་སོ། ཀུན་གྱི་ཡང་འཇིག་རྟེན་ཉོན་ནས་སྒོ་གསུམ་དགེ་བའི་མེ་ཏོག་ཅན་ཡང་ཀུན་བཟང་སྤྱོད་པའི་དྲི་བསུང་འབུམ་སྤྲོ་ཞིང་། ཀུན་ཏུ་བཟང་པོའི་སྤྱོད་པ་དེ་མེ་ཏོག་དགའ་ས་ལ་མེ་ཏོག་དྲི་མ་ཞིམ་པོ་ཞིམ་པོ་བྱས་རོ་བ་དེ་གཟུགས་སུ་བཀོད་དོ། ཀུན་བཟང་སྤྱོད་པའི་དྲི་བསུང་འབུམ་སྤྲོ་ཞིང་། ཨ་ནི་བསླབ་གསུམ། ད་ལམ་བསླབ་པ་གསུམ་ང་རང་ཚོ་ད་ནམ་རྒྱུན་ནས་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་དེ་རོ། དེ་ཡིན་ད་ཚུལ་ཁྲིམས་སྲུང་ཡང་དེ་ཚོ་ཡང་ཕུལ་དགོས་རོ། ཨ་ནི་ཏིང་ངེ་འཛིན་སྒོམ་པ་དེ་ཚོ་ཕུལ་ནས། བསླབ་གསུམ། རིམ་གཉིས། ལམ་ལྔའི་འབྲས་ལྡན་པས། ཨ་ནི་བླ་མེད་ཀྱི་བསྐྱེད་རྫོགས་གཉིས། རྒྱུད་སྡེ་འོག་མའི་མཚན་གཞི་འཛིན་མེད། ལམ་རིམ་པ་ལྔ། ཨ་ནི་འབྲས་བུ་ས་དང་ལམ་གྱི་རྟོགས་པ་ག་རེ་ཡིན་ནོ་དེ་ཐམས་ཅད་མེ་ཏོག་གི་དགའ་ཚལ་གྱི་གཟུགས་སུ་བཀོད་ནས་ད་ཕུལ་ཡ་རེད། བསླབ་གསུམ་རིམ་གཉིས་ལམ་ལྔའི་འབྲས་ལྡན་པའི་དགའ་ཚལ་རྗེ་བཙུན་བླ་མ་མཉེས་ཕྱིར་འབུལ། འོ་ད་དེ་དངོས་གནས་མཉེས་ཕྱིར་འབུལ་ཟེར་ལབ་དུས་གང་ལ་ད་ཕ་བླ་མའི་ཞབས་ཏོག་སྒྲུབ་པའི་མཇལ་ཟེར་ཡ་དེ་རེད་བ། ད་གཙོ་བོ་དེ་ད་དངོས་གནས་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད་ཟེར་ཡ་དེ་ད་སོ་སོ་གི་ད་སྒོ་སོ་སོ་ཐར་པའི་སྡོམ་པ་དེ་ཁ་ཆག་སྣ་རལ་དུ་མ་གཏོང་བ་གཙོ་བོ་དེ་ཡག་པོ་ཅིག་སྲུང་བའི་ཐོག་ནས་ཨ་ནི་གང་ནུས་ཅི་ནུས་ཀྱི་ད་ཁ་འདོན་དགེ་སྦྱོར་རེད། ཨ་ནི་གཞན་ལ་ཆོས་འཆད་པའི་རེད། ནང་ཉམས་ལེན་རེད། འོ་ད་གང་ནུས་གང་ནུས་བྱེད་དེ་ཡ་དེ་རེད་བ། ད་དེ་འགྲིག་གི་བ། འོ་ཡ་ད་དེ་གི་ཁ་ཐུག་ལ་ནི་སྒྲུབ་པའི་མཆོད་པ་ཟེར་གི་རེད་བ། འོ་ད་དེ་ཡིན་ཤེས་དེ་ཨ་ནི་ཕྱི་བུམ་དབང་དང་འབྲེལ་བའི་སྒོ་ནས་མཆོད་པ་ཟེར་ད་དེ་འདྲའི་ཅིག་རེད་ད། ད་ནང་གསང་དབང་དང་འབྲེལ་བའི་སྒོ་ནས་མཆོད་པ་དེ་ལ་ནི་ནང་མཆོད་དེ་རེད་བ། ད་ནང་ཤ་ལྔ་བདུད་རྩི་ལྔ་དེ་ཡིན་དུས། ད་དེ་ལ་ཡང་ནི་རྒྱ་སྐྱེགས་ཇ་ཡི་མཆོད་པ་ཅིག་ཡང་ཡོད་རེད། ཇ་མཆོད་རྒྱ་སྐྱེགས་བཏུང་བ། ད་ཇ་འདི་འདི་ཕུལ་དགོས་ཡ་དེ་ག་རེ་ཟེར་ན། བཀའ་གདམས་གོང་མ་དེ་ཚོ་གིས་ཡང་ཇ་དེ་མཆོད་པ་བཟང་པོ་ཅིག་བརྩི་གི་ཡོད་རེད་བ། མཉམ་མེད་ཇོ་བོ་རྗེ་འོ་ལགས་སོ་བོད་ལ་ཕེབས་ཡོང་དུས་སྐབས་ལ་དང་པོ་བོད་ཀྱི་སྟོན་པ་རྣམས་ཀྱིས་བལ་ཡུལ་ནས་ནི་བསུ་མ་དང་པོ་བྱས་ནས་ཨ་ནི་བོད་ཇ་ཕུལ་རེད་བ། བོད་ཇ་ཕུལ་དུས་མཉམ་མེད་ཇོ་བོ་རྗེ་གིས་ད་དེ་ཅིག་བཞེས་ནས་ད་དེ་ག་རེ་རེད། བཏུང་བ་འདི་གི་མིང་ག་རེ་རེད་ཟེར་ནས་ཚར་མང་པོ་དྲིས་པ་རེད། དཔེ་ཞིབ་ཚགས་འདྲ་བོ་བྱོན་ནས་ཡོད་ནོ་ད་དེ། དེ་ཡིན་དུས་དེ་ནས་གཞུག་མ་དེ་ལ་ག་རེ་གསུངས་རེད་ཟེར་ན། ད་བཏུང་བ་ཡག་པོ་འདི་འདྲའི་འཐུང་ཡ་ཡོད་པ་དེ་ཁྱེད་རང་ཚོ་བོད་ཀྱི་ཨ་ནི་དགེ་ཚུལ་སློང་རྣམས་ཀྱི་བསོད་ནམས་རེད་གསུངས་ནས་ཆུ་དྭངས་མ་ཡག་པོ། ཨ་ནི་མར། ཨ་ནི་རྒྱ་སྐྱེགས་རྒྱ་ཡི་ཇ་དེ་རེད་བ། འོ་དེ་ཡིན་ད་དེ་ནས་གསུངས་རེད་བ། དེ་ཡིན་དུས་ཇ་མཆོད་དེ་རེད། ད་འདི་ཇ་མཆོད་དེ་འདི་ཁོ་ད་ང་ཚོ་གསོལ་ཇ་ཉག་པ་དེ་ཚོ་དཔེ་མདོག་དམར་སེར་ཡོད་རེད་བ། འོ་ད་དེ་གལ་ཏེ་མེད་དོ། གུར་གུམ་དང་ལྡན་གསུངས་དོ། བཟང་པོའི་དྲི་ངད་ཅན་དྲི་མ་ལྔ་སེལ་སྦྱང་གི་དེ་འདྲ་ཅིག་ཡོད་དགོས་རེད་བ། ད་དེང་སང་དེང་སང་མཐོང་ཡ་མེད་རེད་བ་ད། མཐོང་ཡ་མེད་རེད་ཟེར་ལབ་འདུག་ད། དེ་གལ་ཏེ་ད་ཇ་མཆོད་ཅིག་ཕུལ་ཡ་ཁག་པོ་རོ་ཟ་ཅན། ང་ནི་གུར་གུམ་དང་ལྡན་ཟེར། ཨ་ནི་བཟང་པོའི་དྲི་ངད་ཅན། རོ་བརྒྱའི་དཔལ་འཛིན་པ་ཟེར་བས། རོ་བརྒྱ་དང་ལྡན་པ་འདྲ་བོ་ཅིག་ད་དེ་རེད་བ། ད་རོ་བརྒྱ་དེ་ཚོ་བརྩིས་དེ་ནས་ད་ལྟ་བསྡུས་གྲྭ་སྦྱོང་མཁན་ཚོ་འདྲ་ཆགས་འགྲོ་མ་རེད་པས། ད་དེ་མ་བརྩི་རོགས། འོ་རྩ་བའི་རོ་དྲུག་ལ་ད་དབྱེ་བ་བརྩི་རོགས། འོ་ད་དེ་བྱས་རོ་བརྒྱའི་དཔལ་འཛིན་རྒྱ་སྐྱེགས་བཏུང་བ་དང་ཟེར་བ་ད་དེ་གི་ཇ་མཆོད་དེ་རེད། དེ་ནས་ནང་མཆོད་དེ་ལ་ལྕགས་ཀྱུ་ལྔ་དང་སྒྲོན་མ་ལྔ་ལ་སོགས་ཟེར་ཟེར་ནས་འདི་ནི་ལྕགས་ཀྱུ་ལྔ་ཟེར་དེ་ཤ་ལྔ། སྒྲོན་མ་ལྔ་ཟེར་དེ་ནི་འོ་ལ་སོགས་བདུད་རྩི་ལྔ་དེ་རེད་བ། འོ་ད་དངོས་ནས་ནང་མཆོད་བྱིན་གྱིས་བརླབས་ཤིག་རོ། དེ་ནང་མཆོད་དེ། དེ་ནས་ནི་བླ་མ་རོ་རྡོ་རྗེ་མ་སྤྲུལ་ནས་ཚོགས་ཞིང་མི་རེ་ངོ་རེ་ལ་ཨ་ནི་ནང་མཆོད་ཕུལ་ཡ་རེད་བ། རྒྱ་སྐྱེགས་བཏུང་བ་ཕུལ། ནང་མཆོད་ཕུལ། འོ་དེ་ནས་ལྕགས་ཀྱུ་ལྔ་དང་སྒྲོན་མ་ལྔ་ལ་སོགས། ད་དེ་ནང་མཆོད་དེ་སྦྱང་རྟོགས་འབར་བའི་བདུད་རྩི་རྒྱ་མཚོས་མཆོད་ཟེར། སྦྱང་རྟོགས་འབར་གསུམ་གྱིས་ནི་བྱིན་གྱིས་བརླབས་ཞེས་པ་དེ་རེད་བ། རྫས་དེ་བ་དེ་བྱས། ད་དེ་ནས་ནང་གསང་དབང་དང་འབྲེལ་བའི་མཆོད་པ་ཟེར་གི་རེད་ད། གཙོ་བོ་བྱང་ཆུབ་སེམས་དཀར་དམར་གྱི་མཆོད་པ། འོ་ལགས་སོ། སྦྱང་རྟོགས་འབར་བའི་བདུད་རྩི་རྒྱ་མཚོས་མཆོད། དེ་ནས་གསུམ་པ་ཤེས་རབ་ཡེ་ཤེས་དང་འབྲེལ་བའི་མཆོད་པ་དེ་ད་ཤེས་རབ་ཡེ་ཤེས་དེ་དབང་དུ་གང་ལ་ད་ནི་གཙོ་བོ་ཨ་ནི་རིག་མ་དེ་ནི་ཐུག་གི་རེད་བ་དེ་དེ། འོ་དེ་ཡིན་ཙང་ལས་ཀྱི་ཕྱག་རྒྱ་ཕུལ་ཡ་དེ་རེད་བ་ད། ད་དེ་ནས་འོ་ལགས་སོ། ད་ལས་ཀྱི་ཕྱག་རྒྱ་དང་མཛེས་པའི་ཁྱད་པར་ལ་ཡིད་འོང་ལང་ཚོའི་དཔལ་འཛིན། ཡིད་འོང་ལང་ཚོའི། འོ་ལགས་སོ། དེ་ནས་ག་ནས་ད་དེ་ནས་ཡིད་འོང་ལང་ཚོའི་ཨ་ནི་ག་རེ། ཡིད་འོང་ལང་ཚོའི་དཔལ་འཛིན་ཟེར་བ་དེ། ཡིད་འོང་ལང་ཚོའི་དཔལ་འཛིན་ཟེར་བ་དེ་ཨ་ནི་མདོག་བཟང་པོ་ཡོད་པ་དང་ཡིད་དུ་འོང་བ་དེ་འདྲ་ཅིག་བྱས། ཨ་ནི་སྐབས་འདི་དག་ག་རེ་ཟེར་ན་བདེ་བ་ཁྱད་པར་ཅན་སྐྱེ་ཐུབ་དགོས་ཡིན་ཙང་ནི། ཡིད་འོང་ལང་ཚོའི་དཔལ་འཛིན་64། འདོད་པའི་སྒྱུ་རྩལ་ལ་མཁས་ཟེར་བ་དང་། ད་འདོད་པའི་སྒྱུ་རྩལ་64ཡོད་རེད་བ། སྤྱིར་བཏང་། ལགས་སོ། སྒྱུ་རྩལ་64ཟེར་ཡ་དེ་སྤྱིར་བཏང་དེ་གཞོན་ནུ་རོལ་རྩེད་ཀྱི་སྐབས་ཀྱི་སྒྱུ་རྩལ་ཅིག་ཡོད་རེད། དེ་མ་རེད། ད་འདི་སྐབས་འདི་འདོད་པའི་སྒྱུ་རྩལ། འོ་ད་དེ་ག་རེད་བ། ལྷུང་བཟེད་ལོངས་སྤྱོད་བ་དན་64། འདོད་པའི་སྒྱུ་རྩལ་ལ་མཁས་པ། འདོད་པའི་སྒྱུ་རྩལ་ལ་མཁས་ལུས་ཕྲ་མ། དེ་ནས་ཞིང་སྐྱེས་མངལ་སྐྱེས། ད་དེ་ལ་ཕོ་ཉ་རིགས་གསུམ་ཡོད་རེད་བ། ཞིང་སྐྱེས་ཟེར་ན། འོ་ལགས་སོ། ད་བསྐྱེད་རིམ་གྱི་རྟོགས་པ་ལྟ་བུ་བརྙེས་པ། ཞིང་སྐྱེས་མངལ་སྐྱེས་ཟེར་ན་ནི་སོ་སྐྱེ་རྫོགས་རིམ་དང་དོན་གྱི་འོད་གསལ་མི་འགྱུར་གྱི་རྟོགས་པ་བརྙེས་པ་གསུང་གི་ཡོད་རེད། ཡང་ཁ་ཅིག་ད་གཙོ་བོ་དེ་རིམ་པ་རྫོགས་པའི་སྒྱུ་ལུས་མི་འགྱུར་གྱི་རྟོགས་པ་བརྙེས་མཁན་དེ་ལ་མངལ་སྐྱེས་ཟེར། ཨ་ནི་དོན་གྱི་འོད་གསལ་ཡིན་གཅིག་གི་རྟོགས་པ་བརྙེས་དེ་ནི་དེ་འདྲ་དེ་ལ། འོ་ལགས་སོ། ལྷན་སྐྱེས་ཀྱི་ཕོ་ཉ་མོ་ཟེར། ད་དེ་ནམ་རྒྱུན་ཡོངས་གྲགས་གསུངས་པ་དེ་རེད། ཡང་སྐབས་ཐོག་སྐབས་ཐོག་ལ་ཡང་སྦྱར་སྟངས་མི་འདྲ་བ་ཡོད་རེད། འོ་དེ་ཞིང་སྐྱེས་མངལ་སྐྱེས་ལྷན་སྐྱེས་ཕོ་ཉའི་ཚོགས། མཛེས་སྡུག་སྒྱུ་མའི་ཕྱག་རྒྱ་རྣམས་ཀྱང་འབུལ། ད་མཛེས་སྡུག་ཞེས་པས་ནི་མཛེས་པའི་ཡོན་ཏན། ད་སྒྱུ་མའི་ཕྱག་རྒྱ་ཟེར་ཡ་དེ། སྒྱུ་མ་དང་ནི་ཐམས་ཅད་ལས། བུད་མེད་སྒྱུ་མ་ཁྱད་པར་འཕགས། ཡེ་ཤེས་གསུམ་གྱི་དབྱེ་བ་ནི། གསང་བ་འདི་ལས་མཚོན་པར་འགྱུར་ཟེར་ནས། འོ་དེའི་ཚིག་དེ་བསྡུས་བྱས་བསྒྱུར་བ། འོ་ད་དེ་འདྲ་བྱས་ནས་ཨ་ནི་ལས་ཀྱི་ཕྱག་རྒྱ་ཕུལ་ཡ་རེད། འོ་ད་དེ་འདྲ་གི་ལས་ཀྱི་ཕྱག་རྒྱ་གཟུགས་དང་ལང་ཚོ་ཕུན་སུམ་ཚོགས་པ་དེ་འདྲ་ཞིག་འོ་ལགས་སོ། ད་ཚོགས་ཞིང་ཐམས་ཅད་ལ་ཕུལ་ཡ་བྱས་ན་འགྲིག་དེ་མེད་ན་ཨ་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཐུགས་ཀ་ལ་རྒྱལ་བ་རྡོ་རྗེ་འཆང་ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཡོད་རེད་བ། འོ་དེ་ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་ཡང་ཐིམ་པ་བྱས། འོ་དེ་ནས་ཚོགས་ཞིང་ད་ལྟ་ཐུགས་རྒྱུད་གཅིག་པ་ཡིན་ཙང་ནི་ཐམས་ཅད་ལ་ཟག་མེད་ཀྱི་བདེ་བ་འཁྲུངས་པའི་མོས་པ་བྱེད་ཤེས་ན་འགྲིག་གི་རེད། འོ་ད་དེ་འདྲ་ཅིག་ཡིན་ལ་ད་དེ། ཞིང་སྐྱེས་མངལ་སྐྱེས་ལྷན་སྐྱེས་ཕོ་ཉའི་ཚོགས། མཛེས་སྡུག་སྒྱུ་མའི་ཕྱག་རྒྱ་རྣམས་ཀྱང་འབུལ། ད་དེ་ནས་དབང་བཞི་པ་དང་འབྲེལ་བའི་དེ་ཁོ་ན་ཉིད་ཀྱི་ཚིག་དབང་དང་འབྲེལ་བའི་མཆོད་པ་ཟེར། ད་དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར། ད་དེ་ལ་ནི་ཀུན་རྫོབ་བདེན་གཉིས་དབྱེར་མེད་ཀྱི་བདེ་སྟོང་དབྱེར་མེད་ཀྱི་ནི་དོན་དམ་བྱང་ཆུབ་སེམས་ཀྱི་དེ་ཁོ་ན་ཉིད་མཆོད་པ་དང་། བདེན་གཉིས་དབྱེར་མེད་ཀྱི་ནི་བའི་དེ་ཁོ་ན་ཉིད་མཆོད་པ་གཉིས་བྱས་ནས་རེད་བ། སྤྲོས་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབྱིངས་དབྱེར་མེད་ཟེར། སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས་ཟེར་ཡ་དེ། ཨ་ནི་ཡུལ་ཅན་བདེ་བ་ཆེན་པོ་དྲི་མ་དང་བྲལ་བ་ཟེར་འདི་ད་གཙོ་བོ་འདི་དུས་གོང་མའི་ཁྱད་པར་དེ་རྟོགས་པ་གོང་མའི་ཁྱད་པར་ཅན་རེད་བ། དེ་ཡིན་ཙང་དོན་དག་ཡང་འོ་ལགས་སོ་སང་བདེ་བ་ཆེན་པོའི་ཡེ་ཤེས་མཚན་ཉིད་ཚང་བ་དེ་རེད། སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས་ཟེར་དེ་ཡེ་ཤེས་འོ་ལགས་སོ་ཡུལ་ཅན་ལྷན་སྐྱེས་བདེ་བ་དེ་བྱས། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབྱིངས་ཟེར་ཡ་དེ། འོ་བདེ་སྟོང་བཅས་ཀྱི་ཡུལ་སྟོང་པ་ཉིད་དེ་བྱས། དེ་གཉིས་དབྱེར་མི་ཕྱེད་པ། ངོ་བོ་དབྱེར་མེད་བྱས་ནས་བདེ་སྟོང་སྦྱར་དགོས་རེད་བ། དོན་དག་སེམས་དེ་སེམས་ཀྱི་གཤིས་ལུགས་དེ་ཁོ་ན་ཉིད་ལ་ཕར་ཞུགས་དགོས་རེད་བ། འོ་ད་དེ་ལ་བདེ་སྟོང་དབྱེར་མེད་ཀྱི་དབྱེ་བའམ་ཟེར་གྱི་འདུག་བ། དེ་ཕུལ་དགོས་རེད། ད་འདི་ཁ་ཐུག་ལ། སོ་སོ་གི་སེམས་ནས་བསམ་བློ་གཏོང་ནས་བདེ་སྟོང་སྐྱེ་བའི་མོས་པ་བྱས་ནས་ད་དེ་གཞི་བྱས་ནས་ཕུལ་དགོས་ཀྱི་ཡོད་རེད་བ། སྒྲིབ་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི་དབྱེར་མེད། འོ་ད་དེ། དེ་འདྲའི་ཅིག་བྱས། བདེ་སྟོང་དབྱེར་མེད་ཀྱི་མཆོད་པ་དེ་རེད་བ། ད་དེ་ལ་བདེན་གཉིས་དབྱེར་མེད་བྱས་ཡོང་དུས་ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས་ཟེར་ནས། ལྷུན་གྱིས་གྲུབ་པ་དང་སྨྲ་བསམ་བརྗོད་འདས་ཟེར་ཡ་དེ། ད་ལྷུན་གྲུབ་ཟེར་ཡ་དེ། དྲི་མེད་ལྷན་སྐྱེས་དགའ་བའི་རོལ་པ་དང་། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག་ཐོག་མ་མཐའ་བྲལ་ཀུན་བཟང་དོན་མཉམ་གྱི། བྱང་ཆུབ་སེམས་ཡུམ་ཁྱོད་ལ་གསོལ་བ་འདེབས་སོ། འོ་ནི་དེ་ཁོ་ན་ཉིད་མཆོད་པའི་ཁ་ཐུག་ལ་ཡོད་རེད་བ། དེ་རེད། དབྱེར་མེད་བརྟན་གཡོ་ཀུན་ཁྱབ་ཀུན་གྱི་བདག་ཟེར། བརྟན་པ་དང་གཡོ་བ་ཀུན་ལ་ཁྱབ་པ། ཀུན་གྱི་བདག་ཉིད་ཡིན་པ། ཐོག་མཐའ་མེད་པ། འོ་ད་དེ་གཙོ་བོ་ད་ཟུང་འཇུག་གི་ཡང་དེ་རེད་བ། སྐུ་དམ་པ་སྒྱུ་མའི་སྐུ་དང་ཐུགས་དམ་པ་དོན་གྱི་འོད་གསལ། སྐུ་སྒྱུ་འཕྲུལ་དྲ་བ། གསུང་སྒྱུ་འཕྲུལ་དྲ་བ། ཐུགས་སྒྱུ་འཕྲུལ་དྲ་བ། དེ་གསུམ་ངོ་བོ་དབྱེར་མེད་པའི་སྒྱུ་འཕྲུལ་དྲ་བ་འདུག་བ། འོ་ད་དེ་གའི་སྟེང་གི་ཟུང་འཇུག་གི་ཡོན་ཏན་བསམ་བློ་གཏོང་དགོས་འདུག་བ། འོ་དེ་ཡིན་ཙང་གཙོ་བོ་སྐུ་དམ་པ་སྒྱུ་མའི་སྐུ་དང་ཐུགས་དམ་པ་དོན་གྱི་འོད་གསལ་ནི་སྐུ་ཐུགས་ཟུང་དུ་འཇུག་པའི་ཟུང་འཇུག་གི་ཡོན་ཏན་མཆོད་པ་བསམ་བློ་གཏོང་ནས་ཐམས་ཅད་ཟུང་འཇུག་གི་ནང་རོལ་རེད་བ། དེ་ནི་འདི་དག་ཐམས་ཅད་ནི་ཐམས་ཅད་གཡོགས་ཏེ་རྣམ་པར་གནས། བདེ་མཆོག་གི་རྒྱུད། ཀྱེ་རྡོར་གྱི་རྒྱུད་ཡིན། བདེ་མཆོག་གི་རྒྱུད་ཡིན་ནི་གཅིག་ལ་རེད་བ། སྣོད་བཅུད་ཀྱི་གང་སྣང་ཐམས་ཅད་ལ་ནི་བདེ་སྟོང་གི་ཕར་གཡོགས་པ་ནང་བཞིན་ཕར། བདེ་སྟོང་གི་ནང་ཕར་བཏུམ་བྱས་པ་ནང་བཞིན། འོ་དེ་འདྲ་ཞིག་དགོས་རེད། ང་རང་ཚོ་ནམ་རྒྱུན་སེམས་ཀྱི་འཁྱེར་སོ་འདྲ་བོ་དེ། འོ་དེ་འདྲའི་ནང་བཞིན་བྱས་ནས་ནི། དབྱེར་མེད་ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས། དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ། དོན་དམ་བྱང་ཆུབ་སེམས་དེ་ལ་བདེན་གཉིས་དབྱེར་མེད་ཀྱི་དོན་དམ་བྱང་ཆུབ་སེམས་དང་བདེ་སྟོང་དབྱེར་མེད་ཀྱི་དོན་དམ་བྱང་ཆུབ་སེམས་གཉིས་ཀ་བསམ་བློ་གཏོང་དགོས་རེད་བ། ད་དེ་ཕྱི་མ་དེ། དབྱེར་མེད་ཟེར་ཡ་དེ་ད་ཡར་འགྲོ་སོང་། ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས་ཟེར་ཡ་དེ་ཚོ། བདེན་གཉིས་དབྱེར་མེད་ཀྱི་ཟུང་འཇུག་ལ་སྦྱར་སྟངས་དེ་ད་སྐྱབས་མགོན་ཐམས་ཅད་མཁྱེན་པའི་ཐུན་མོང་མ་ཡིན་པའི་མན་ངག་དེ་གསུང་གི་འདུག་ནམ་རྒྱུན་ནས། བླ་མ་མཆོད་པའི་ཁྲིད་ཁ་ཐུག་དེ་གསུང་གི་རེད། གུང་ཐང་བསྟན་པའི་སྒྲོན་མེ་དང་ཨ་ཁུ་ཤེས་རབ་རྒྱ་མཚོ་ཁོང་རྣམ་པ་གིས་ཨ་ནི་དབང་བཞི་པ་ཚིག་དབང་དང་འབྲེལ་བའི་མཆོད་པ་ཟེར་དེ་བདེ་སྟོང་དབྱེར་མེད་ཙམ་གྱིས་དབང་བཞི་པ་ཆགས་ཀྱི་མ་རེད། བདེ་སྟོང་དབྱེར་མེད་དེ་དབང་གསུམ་པ་རེད་བ། དབང་བཞི་པ་ཆགས་པ་ལ་འོ་ལགས་སོ་བདེན་གཉིས་དབྱེར་མེད་ཀྱི་སྒོ་ནས་འགྲོ་དགོས་ཀྱི་ཡོད་རེད་བ། འོ་ད་དེ་རྗེ་བདག་ཉིད་ཆེན་པོའི་ཐུན་མོང་མ་ཡིན་པའི་བྱེད་རྒྱུ་ཆགས་ཀྱི་ཡོད་རེད། ད་དེ་དབང་གི་སྒོ་ནས་མཆོད་པ་ནི་ཕར་དེ་ནས་ཅིག་གཞན་རྣམས་ཀྱིས་བསྐྱེད་ཆོག་གཞན་རྣམས་ཀྱིས་དབང་བཞི་པ་ལ་གསུང་བ་ར་སྤྲོད་ཡ་དེ་རྗེ་བདག་ཉིད་ཆེན་པོས་སྔགས་རིམ་ནང་ལ་གཏན་ལ་ཕབ་འོང་དུས་གང་ལ་འོ་ལགས་སོ་དེ་དབང་གསུམ་པའི་ཡེ་ཤེས་ལས་གསུང་བ་རེད། ད་དེ་ལས་ཀྱང་དེ་ནི་བསམ་གྱིས་མི་ཁྱབ་པའི་ད་བདེན་གཉིས་ཟུང་འཇུག་གི་མཆོད་པ་དེ་ཟུང་འཇུག་གི་དོན་དེ་གཏན་ལ་ཕབ་འོང་ར། ད་ཀུན་རྫོབ་སྒྱུ་མའི་སྐུ་འོ་ད་དེ་གོ་བ་དེ་ག་འདི་བསམ་བློ་གཏོང་དགོས་པའི་ས་རེད་བ། འོ་དབྱེར་མེད་ལྷུན་གྲུབ་ཏུ། སྨྲ་བསམ་བརྗོད་ལས་འདས་པའི་དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ་ཟེར་བ་ད་དེ་གི་ད་མཆོད་པ་བཞི། དེ་ནས་ད་དེ་ནས་སྨན་གྱི་མཆོད་པ་ཅིག་ཡོད་རེད། ད་སྨན་གྱི་མཆོད་པ་དེ་སྤྱིར་བཏང་རི་བོ་དགེ་ལྡན་པའི་ཨ་ནི་ཅིག་གསང་བདེ་འཇིགས་གསུམ་གྱི་མཆོད་པ་རེད། དེ་ཚོ་ནང་སྨན་མཆོད་ཟེར་བ་དེ་ར་ཏི་མཆོད་པ་ཟེར་དེ་ཡོད་མ་རེད། དེ་སྔ་འགྱུར་གྱི་མཆོད་པའི་ཁྱད་པར་ཅིག་ཡིན་པ་རེད་བ། ད་ཡིན་ན་སྐབས་དེ་ར་ཏི་མཆོད་པ་དེ་ད་མེད་རེད། དེ་ཡིན་ན་ད་སྨན་མཆོད་དེ་ཨ་ནི་བོད་ཀྱི་ཆོས་བརྒྱུད་གཞན་རྣམ་པ་སོགས་ཀྱི་བླ་མ་མཆོད་པ་དེ་འདྲའི་ནང་ལ་ཡོད་ས་རེད་བ། ཨོ་ད་དེ་ཚོ་བླངས་བླངས་ཡིན་ས་རེད། དེ་གསུང་གི་འདུག་དེ་ཡིན་ཙང་ད་སྨན་གྱི་མཆོད་པ་ཟེར་དེ་རེད་བ། ད་དེ་ནས་ད་ལྟ་ཅིག་ཉོན་མོངས་བཞི་བརྒྱ་རྩ་བཞིའི་ནད་འཇོམས་པའི། བཟང་པོའི་སྨན་གྱི་བྱེ་བྲག་སྣ་ཚོགས་དང་ཟེར་བ་རེད། ད་སྨན་བཟང་དྲུག་ལ་སོགས་པ་ཉོན་མོངས་བཞི་བརྒྱ་རྩ་བཞིའི་ནད་འཇོམས་བཟང་པོའི་སྨན་གྱི་བྱེ་བྲག་སྣ་ཚོགས་དང་ཟེར་ནས་ཁོ་ནད་ཀྱི་རྒྱུ་དེ་འདོད་ཆགས་ཞེ་སྡང་གཏི་མུག་ལ་ཐུག་དགོས་རེད་བ། འོ་དེ་བྱེད་དུས་སྐབས་འདིར་བདེ་སྟོང་དབྱེར་མེད་ངོ་བོར་མོས་ནས་བསམ་གཏོང་དགོས་ཟེར་བ། དེ་ཡིན་ཙང་ཉོན་མོངས་བཞི་བརྒྱ་རྩ་བཞིའི་ནད་འཇོམས་པའི་བཟང་པོའི་སྨན་གྱི་བྱེ་བྲག་རྣམས། བྱེ་བྲག་དེ་ཁྱད་པར་སྣ་ཚོགས་པ་བཀོད་པ་སྣ་ཚོགས་པ་བྱེད། འོ་ལགས་སོ། བཟང་པོའི་སྨན་གྱི་བྱེ་བྲག་སྣ་ཚོགས་དང་། ད་དེ་ནས་ཐ་མ་དེ་ལ་ད་རང་གི་བློ་ལུས་ངག་ཡིད་གསུམ་གང་ག་ཨ་ནི་བས་བླ་མ་ཐུགས་རྗེ་ཅན་ལ་འབུལ་དགོས་ཀྱི་རེད་བ། བདག་ཉིད་བྲན་དུ་འབུལ་བ། དེ་ཡིན་ཙང་ནི་དེ་ནི་ཁྱོད་ཉིད་དགྱེས་ཕྱིར་བདག་བྲན་འབུལ་ལགས་ན། ནམ་མཁའ་ཇི་སྲིད་འབངས་སུ་བཟུང་དུ་གསོལ་ཟེར་བ་ད་དེ་རེད། ད་རང་གི་ཅིག་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཐམས་ཅད་ཕུལ། དེ་ནི་ཐ་མ་རང་ཉིད་ཡང་ཡ་སྒོ་གསུམ་བྲན་དུ་འབུལ། བླ་མའི་བྲན་དུ་འབུལ་ནས་ད་དེ་ཕྱིན་ཆད་རྣམས་སུ་རང་གི་ཅི་བྱེད་ཨ་ནི་བླ་མའི་གཞན་དབང་དུ་གཏོང་བ་མ་གཏོགས་རང་གི་སྣང་བ་གང་དྲན་བྱེད་ཡ་མེད་དེ་བ། འོ་ད་དེ་འདྲ་བྱས་ནས་ནི་བླ་མ་ལ་ལུས་བྲན་དུ་འབུལ་བ་ཟེར་བ་དེ་རེད་བ་ད། འོ་དེ་ནི་ཁྱོད་ཉིད་དགྱེས་ཕྱིར་བདག་བྲན་འབུལ་ལགས་ན། ད་ད་ལྟ་བྲན་དུ་འབུལ་བ་དེ་ད་ལྟ་སྐྱེ་བ་འདི་གཅིག་པུ་མ་རེད། ད་ཁོ་སྐྱེ་བ་ཀུན་འདི་ལ་དཔེར་ན་དེ་ནི་ཁྱེད་རང་གི་འབངས་སུ་བཟུང་དུ་གསོལ། བདག་བྲན་འབུལ་ལགས་ན། ནམ་མཁའ་ཇི་སྲིད་འབངས་སུ་བཟུང་དུ་གསོལ། ག་དུས་ཡིན་ན་བླ་མ་ལ་དཔེར་དཔོན་སློབ་ཀྱི་མཉམ་དུ་བླ་མ་དང་སློབ་མའི་ཚུལ་དུ་མི་འབྲལ་བ་བྱས་ནས་འོ་དེ་འདྲ་གི་ཡོང་ཡག་གི་དེ་འདྲའི་ཁྱད་པར་ཅིག་ཡོད་རེད། ད་དེ་ཕལ་ཆེར་འོ་ལགས་སོ། རྒྱུད་སྨད་ལ་ཡིན་པ་ཡོད་ཕལ་ཆེར། བླ་མ་མཆོད་པའི་བཀའ་ཁྲིད་གནང་དུས་གང་དེ་ལན་ནན་ཏན་གསུང་གི་འདུག་བ། དེ་ཚར་ཁ་ཤས་ཀྱིས་བརྗོད་ནས་ཡིན་གཅིག་མིན་གཉིས་དེ་ལ་ནན་ཏན།